ད་ངས་གང་འདྲ་ཡག་འདུག་ཟེར་པར་གསུམ་ཅིག་ཕུལ་བཞག་ཡོད། ཨ་ནི་དེའི་ནང་ལོགས་ནས་ད་པར་དང་པོ་དེ་འདུག་བསྡད་ཡ་ཡོད་བསྡད་པའི་མི་དེ་གའི་གང་ལོ་འདུག་ཟེར་འཐབ་འཛིང་གི་ར་བ་དེའི་ནང་ལ་ཡ་ཡོད་བསྡད་པའི་འཐབ་འཛིང་བཏང་མཁན་གྱི་མི་དེ་ཚོ་ལ་ཡ་བལྟས་བྱས་བསྡད་བསྡད་མཁན་གྱི་མི་རེད་འདུག་ཨ། ད་དེ་ཚོ་ཚང་མ་ལོ་སྤྱིར་བཏང་ནས་བཤད་པ་ཡིན་ན་འདུག་ཟེར་བྱས་ཝ་པ་ལི་གྲོང་མི་ཨུ་ཡོན་ལྷན་ཁང་གི་མི་རེད། དེ་རེད། དེ་ལས་ཡང་འདུག་ཟེར་བྱས་ཝ་པ་ལི་གྲོང་མི་ཨུ་ཡོན་ལྷན་ཁང་གཅིག་པུ་ཙམ་མིན་པ་ཅིག་ང་རང་ཚོ་གཡས་གཡོན་ནས་མཐོང་ཡ་ཡོད་ཙང་རྒྱུ་རེད་ཤག་དཔེར་ན་ར་ཆ་བཞག་པ་ཡིན་དེ་ནང་ལ་ཡ་ལག་པ་ཡ་དུང་དམར་མོ་འཁྱེར་བའི་སློབ་གྲྭ་ཅིག་ཡོད་འདུག་ཨ། ད་ག་ནང་བཞིན་པར་དེའི་ནང་ལོགས་ལ་ཡ་འདུག་ཟེར་ལག་པ་གཉིས་ལ་ཡ་ཞྭ་མོ་རྩྭ་ཞྭ་ཟིན་བསྡད་པའི་བུད་མེད་དེ་འདྲའི་འདུག་ཨ། ཁོང་ཚོ་ནི་ད་འདུག་ཟེར་བྱས་སྐབས་དེ་དུས་ག་ནས་སློབ་གྲྭའི་ནང་ལོགས་ལ་ཡ་འགྲོ་བསྡད་པའི་སློབ་གྲྭ་དམར་སྲུང་དམག་གི་སློབ་ཕྲུག་ཟེར་ཡག་གི་མིའི་ཁོངས་དེ་འདྲའི་ར་བོ་ཆགས་བསྡད་ཀྱི་ཡོད་ས་རེད། འོ་འདི་ཡིན་དུས་ག་ནས་ཁོ་གཉིས་གཉིས་ཀྱི་ད་ལྟའི་བུ་མོ་དེ་གཉིས་གཉིས་ཀྱི་ལོ་རྒྱུས་རེ་ཅིག་ཚེ་རིང་འོད་ཟེར་ལགས་ཀྱིས་དེ་ནས་མར་ཐུང་ཐུང་ཅིག་བྲིས་གནང་ཤག་འདྲ་པར་ནང་ལག་པ་གཉིས་ཀྱིས་ཞྭ་མོ་རྩྭ་ཞྭ་ཟིན་བསྡད་པའི་གཞོན་སྐྱེས་བུ་མོ་འདི་གྲོང་མི་དམར་སྲུང་དམག་ཅིག་རེད། ཁོང་གི་གཅེན་མོའི་བཟའ་ཟླ་1959ལོའི་ཟླ་བ་3པར་ནོར་བུ་གླིང་ཁར་ལངས་པའི་ཟིང་འཁྲུག་ཟེར་བའི་ནང་འཛུལ་ཞུགས་བྱས་པར་བརྟེན། བཙོན་པའི་མོ་ཊའི་ནང་བཅུག་སྟེ་ལྷ་ས་ནས་ཕྱིར་འབུད་བྱས་པ་ནས་བཟུང་ཁོང་གི་གཅེན་མོ་དང་ཁ་བྲལ་ཡོད་པ་རེད། འོན་ཀྱང་། རང་ཉིད་ཀྱི་ཁྱིམ་ཚང་ལ་འདི་ལྟ་བུའི་བྱུས་ཉེས་ཕོག་ཡོད་རུང་། ལས་དབང་གིས་དེད་པའི་བུ་མོ་ཆུང་ཆུང་ན་གཞོན་དེ་ནི་དེ་སྔ་ལྷ་ལྡན་གཙུག་ལག་ཁང་གཏོར་བཤིག་བཏང་བའི་སྐབས་དམར་སྲུང་དམག་གི་མིང་ཐོག་ནས་འཇོར་དང་སྦྱར་མ་འཁྱེར་ནས་གཏོར་བཤིག་བཏང་མཁན་གྱི་སློབ་ཕྲུག་གི་ལས་འགུལ་ནང་ཞུགས་མྱོང་ཡོད་པ་རེད། གང་ཡིན་ཟེར་ན། བུ་མོ་ཁོང་གི་ལས་དབང་ནི་སྐབས་དེ་དུས་ལྷ་ས་གྲོང་ཁྱེར་ནུབ་ཕྱོགས་ཀྱི་སློབ་འབྲིང་ནང་སློབ་སྦྱོང་བྱ་མུས་ཡིན་པའི་སློབ་ཕྲུག་ཞིག་ཡིན་པར་བརྟེན། ཁོང་གི་ལས་དབང་ནི་གསར་བརྗེའི་ཕྱོགས་སུ་རླུང་བུས་དེད་པ་ཇི་བཞིན་སླེབས་ནས། ཁོང་ནི་ཧུར་བརྩོན་ཅན་གྱི་མིའི་ནང་གི་ཡ་གྱལ་གཅིག་རེད། འདི་འདུག་སེ་བྱས་བྱས་ཚེ་རིང་འོད་ཟེར་ལགས་ཀྱིས་ཁོ་རང་གི་ཕྱག་དེབ་ནང་ལ་ཡ། འཐབ་འཛིང་བཏང་ག་ཡོང་མཁན་གྱི་མི་དེ་ཚོའི་ནང་ལོགས་ལ་ཡ་ད་འདུག་སེ་གཟུགས་མཐོང་མངོན་གསལ་ཡོད་པའི་མི་དེ་ཚོ་དེ་སྔོན་གྱི་པར་ནང་ལ་ཡ་ཐོན་མྱོང་པ་སོང་ཙང་ཧུར་བརྩོན་ཅན་ཚོའི་འདུག་སེ་ལོ་རྒྱུས་དེ་འདྲའི་རུ་ཅིག་འདི་བྱས་ཤག་ཨ་ནི་ད་ག་ནང་བཞིན་གྱི་དེ་ནས་ངས་པར་ཨང་གསུམ་པ་དེའི་ནང་ལོགས་ལ་ཡ་འགྲོ་བསྡད་མཁན་གྱི་ད་འཐབ་འཛིང་ཕོག་བསྡད་མཁན་དེ་ཚོ་ཝ་པ་གླིང་གྲོང་མི་ཨུ་ཡོན་ལྷན་ཁང་ནས་མར་ཐོན་བྱས། ཨ་ནི་འདུག་སེ་བྱས་བྱས་འདི་སྔོན་ལ་ཡ་ཁྲིད་འགྲོ་གི་ཡོད་ས་རེད་འདུག་ཨང་། པར་དེ་ཚོ་བལྟས་པ་ཡིན་ན་གསུང་ཆོས་ར་གི་སྔོན་ལ་ཡ་ཁྲིད་འགྲོ་གི་འདུག་ཨང་། འོ་འདི་ཡིན་དུས་ཀ་ནས་འདིའི་ནང་ལ་ཡ་ཐེར་ཀའི་སྒང་ལ་ཡ་ཁྲིད་བྱས་འགྲོ་མཁན་འདི་འདི་རེད་ཤག་དཔོན་ཐོག་སྟོབས་རྒྱལ་རེད་འདུག་ཨང་། འདིའི་འོག་དེ་རྒྱབ་ལོགས་དེ་ཡོང་བསྡད་མཁན་འདི་དཔོན་ཐོག་སྟོབས་རྒྱལ་གྱི་བུ་འདི་དཔོན་ཐོག་འཇིགས་མེད་རེད་འདུག་ཨང་། ཨ་ནི་དཔོན་ཐོག་སྟོབས་རྒྱལ་དང་དཔོན་ཐོག་འཇིགས་མེད་ཁོ་གཉིས་ཕ་བུ་གཉིས་ཡ་འདུག་སེ་འཐབ་འཛིང་བཏང་བྱས་ཁྲིད་ཡོང་པ་ཅིག་རེད་ཤག་འདི་ཡིན་དུས་ཀ་ནས་ཁོ་གཉིས་མི་རེ་རེའི་ངོས་ནས་ས་སྐྱ་དཔའ་མོའི་ཆས་གོས་མི་འདྲ་བ་རེ་རེར་གོན་བསྡད་འདུག་ཨང་། གཅིག་གིས་ད་ཕལ་ཆེར་ད་ལྟའི་དེ་ལྟ་དུས་ཀ་ནས་དཔོན་ཐོག་འཇིགས་མེད་ཀྱིས་ཆས་ནག་པོ་དེ་གོན། དཔོན་ཐོག་སྟོབས་རྒྱལ་གྱིས་ཆས་དཀར་པོ་དེ་གོན་བསྡད་འདུག་ཨང་། འོ་དེ་དེ་འདྲས་བྱས་བྱས་བྲིས་ཡོང་གི་འདུག་ད་ག་ནང་བཞིན་གྱི་ཁོ་གཉིས་ཀྱི་རྒྱབ་ལོགས་དེ་ནས་མར་ཡོང་བསྡད་མཁན་དེ་ཚོ་ད་ལྟ་ཚོད་སྐོར་ཡི་མཉམ་དུ་འདུག་ཨང་། ཚོད་སྐོར་དོན་གྲུབ་ཚེ་རིང་ལ་སོགས་པ་དེ་ཚོ་གྲས་ཁ་འདུག་སེ་བྲིས་ཡོང་གི་འདུག་ད་ཡིན་ནའི་ལས་དགོད་བྲོ་པོ་ར་པོ་ཅིག་ཡོད་རེད། གང་ཡིན་ཟེར་ན་དཔོན་ཐོག་འཇིགས་མེད་ཀྱི་ སྐྱེ་དམན་ཅིག་ཡོད་རེད་མནའ་མ་ཅིག་འོ་དེ་ང་ཕོད་ངག་དབང་འཇིགས་མེད་ཀྱི་བུ་མོའི་མག་པ་ཆགས་བསྡད་ཀྱི་ཡོད་རེད། དཔོན་མདའ་འཇིགས་མེད་དེ་ང་ཕོད་ངག་དབང་འཇིགས་མེད་ཀྱི་བུ་མོའི་མག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ང་ཕོད་ངག་དབང་འཇིགས་མེད་ཀྱི་བུ་མོ་དེ་སྐབས་དེ་དུས་ཀ་ནས་འདུག་སེ་འཐབ་འཛིང་བཏང་སའི་གཡས་གཡོན་ལ་ཡོད་ས་རེད་ཤག་ཡོད་ས་རེད་ཤག་དེ་ལས་བཤད་ཚོད་རེ་ཅིག་ལ་ཡ་མི་དེ་འདྲའི་ཁོ་རང་གི་ངོ་ཤེས་དེ་འདྲ་གིས་ད་ཁྱེད་རང་ཡིན་དེ་བསྡད་ཡ་དུས་ཚོད་རིང་དྲགས་པ་ཡིན་ན་ཕལ་ཆེར་དམར་སྲུང་དམག་ཚོས་ཁྱེད་རང་ཚོ་མཐོང་ན་ཁྱེད་རང་ལ་འཐབ་འཛིང་མཉམ་དུ་ཕོག་གི་རེད་ད་ཟེར་ལབ་དུས་ཀ་ནས་ཨ་ནི་འདུག་སེ་ང་ཕོད་ཀྱི་བུ་མོ་དེ་ཞེ་པོ་ཞེད་བྱས་མགྱོགས་མགྱོགས་ཕར་ནང་ལ་ཡ་ཕྱིན་བྱས་དེ་ནས་རྗེས་མ་ཐོན་མ་ཡོང་བྱས་བྱས་འདུག་སེ། འཐབ་འཛིང་གི་ནང་ལོགས་ལ་ཡ་ཁ་ཐུག་རོབ་ཅིག་ལ་ཡ་ཕོག་ཡོད་ས་མ་རེད། ཨ་ནི་དེ་བྱས་ཨ་ནི་དེ་ནས་གཞུག་གུ་ག་ལེ་ག་ལེ་རོབ་བྱས་བྱས་འདུག་བྱས་བྱས་ང་ཕོད་དང་ལ་སོགས་པ་ཁོ་ཚོའི་གྲས་ཁ་ཁག་ཅིག་འདུག་བྱས་ཧོབ་རྒྱག་ཧོབ་རྒྱག་ལ་མར་པེ་ཅིང་ངོས་ལ་ཡ་ཕྱིན་པ་རེད་པ། འོ་དེ་ཡིན་དུས་ཀ་ནས་འདུག་བྱས་ང་ཕོད་ཀྱི་བུ་མོ་ལ་ཡ་འཐབ་འཛིང་མ་ཕོག་པའི་རྒྱུ་རྐྱེན་རེད་དེ་འོ་དེ་འདྲའི་རོབ་ཅིག་ལ་རེད་ཤག་ད་ཕལ་ཆེར་ད་རེས་དེ་འདྲའི་རོབ་ཅིག་ལ་བཞག་ན་བསམ་བསམ་རོབ་ཞིག་དྲན་སོང་། གང་ཡིན་ཟེར་ན་དཔོན་མདའ་སྟོབས་རྒྱལ་དང་དཔོན་མདའ་ཚང་གི་ལོ་རྒྱུས་དེ་ག་རེ་བྱས་ན་ལས་དཔེ་མ་སྲིད་གཅིག་ནས་སྙན་པོ་རོབ་ཅིག་ཡོད་རེད་ལ་གཉིས་ནས་དགོད་བྲོ་པོ་རོབ་ཅིག་ཡོད་རེད། འོ་དེ་བྱེད་དུས་ཀ་ནས་ཁོང་ཚོ་བུ་སྤུན་གསུམ་དང་ཨ་ནི་མ་ཟད་པའི་ཁོང་ཚོའི་དཔོན་མདའ་སྟོབས་རྒྱལ་གྱི་བུ་འཇིགས་མེད་ལགས་ཀྱི་སུན་འདྲ་དེ་ཚོ་དང་། དེ་ཚོའི་སྐོར་གྱི་ལོ་རྒྱུས་དེ་ཚོ་ཡང་དགོད་བྲོ་པོ་ཞེ་པོ་ཡོད་རེད། འོ་དེ་བྱེད་དུས་ཀ་ནས་ངས་དུས་ཚོད་རོབ་ཅིག་བྱུང་སོང་ན་ཨ་ནི་དམིགས་སུ་བཀར་བྱས་འདུག་སེ་དཔོན་མདའ་ཚང་གི་བུ་ཕྲུག་ཚོའི་ལོ་རྒྱུས་དེ་གའི་ཆ་ཚང་ཇི་ལྟར་རགས་པ་རགས་པའི་ངང་ནས་ལྷོད་ལྷོད་ཅིག་ཐེངས་གཅིག་ཅིག་བཤད་ཐུབ་ན་བསམ་བསམ་རོབ་ཞིག་དྲན་སོང་། གང་ཡིན་ཟེར་ན་འདི་དགོད་བྲོ་པོ་ཞེ་པོ་ཡོད་རེད། འོ་དེ་ཡིན་དུས་ཀ་ནས། དེ་ཡང་མ་འོངས་པ་ཅིག་ལ་ཡ་ལེ་ཚན་རོབ་ཅིག་འདུག་དེ་བྱེད་ཡ་བྱུང་སོང་ན་དཔོན་མདའ་ཚང་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་ཡང་དོན་དག་ཁག་ཅིག་ཐོན་ཡོང་ཡ་ཡོད་རེད། འོ་དེ་སོང་ཙང་དེ་དུས་ཅིག་ལྷོད་ལྷོད་བྱས་བྱས་ཅིག་བཤད་ན་བསམ་བསམ་རོབ་ཞིག་དྲན་སོང་། འོ་དེ་ཡིན་དུས་ཀ་ནས་ཨ་ནི་ང་རང་བསམ་པ་དེ་རིང་ཕལ་ཆེར་ད་དེ་འདྲས་སུ་རགས་པ་རགས་པ་ཅིག་ག་ནས་བཤད་བྱས་དེ་འདྲས་ཅིག་ལ་ཡ་མཚམས་བཞག་བཞག་ན་བསམ་བསམ་རོབ་ཞིག་བྱུང་། ཨ་ནི་ངས་དེ་རིང་ཕལ་ཆེར་ད་དཔོན་མདའ་ཚང་གི་སྐོར་དེ་དེ་འདྲའི་རོབ་ཅིག་ལ་ཡ་བཞག་བཞག་ན་རགས་པ་རོབ་ཞིག་བྱས། དེ་དུ་གྲ་རྒྱས་པོ་རོབ་ཅིག་བཤད་དགོས་བྱུང་ན་ཕལ་ཆེར་ལེ་ཚན་གཉིས་ཙམ་ཞིག་དེ་ངེས་པར་དུ་དགོས་ས་རེད། གང་ཡིན་ཟེར་ན་དཔོན་མདའ་ཚང་གི་ལོ་རྒྱུས་དེ་དཔེ་སྙིང་རྗེ་མོ་ཡོད་རེད་ལ། ཡང་ང་རང་ཚོའི་བོད་ཀྱི་ཉེ་བའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཐུན་མོང་མ་ཡིན་པའི་མི་སྣ་རོབ་ཆགས་བསྡད་ཀྱི་ཡོད་རེད། འོ་དེ་སོང་ཙང་ངས་པར་རོབ་ཅིག་བྱུང་སོང་ན་ལྷོད་ལྷོད་བྱས་ཅིག་བཤད་ཡ་བྱས། ཨ་ནི་དེ་རིང་འདུག་སེ་འདིར་ཅིག་མཚམས་བཞག་ཨ་ནི་ངས་གང་དེ་ཡ་པར་ཅིག་ཕུལ་བཞག་ཡོད། ད་དེ་འདུག་སེ་ད་རིག་གནས་གསར་བརྗེ་ཆེན་པོ་འདུག་ཚུགས་ཡོང་དུས་ཀ་ནས་ལྷ་ས་གཅིག་པོ་མ་རེད། འོ་ད་གྲོང་གསེབ་ཁག་གི་ནང་ལོགས་ལ་དེ་དེ་བཞིན་གྱི་དེ་འདྲས་བྱས་བྱས། འོ་ཆོས་བྱེད་དང་ཆོས་དང་འབྲེལ་བ་ཡོད་བསྡད་པའི་མི་སྣ། སྲིད་དང་འབྲེལ་བ་ཡོད་བསྡད་པའི་མི་སྣ་མང་པོ་ཅིག་ལ་ཡ་འདུག་སེ་དཀའ་ངལ་ཐོག་འཐབ་འཛིང་བཏང་ཡོད་བསྡད་དུས་ཀ་ནས་ད་ད་ལྟ་གང་དེ་ཡ་བཏང་ངས་པར་ཅིག་བཏང་བཞག་ཡོད། དེ་ད་གའི་གཞུག་གུའི་བདུན་ཕྲག་གི་བརྗོད་བྱ་རོབ་ཅིག་ཡིན། ད་བརྗོད་བྱ་དེའི་ནང་གཙོ་ཆེ་ཤོས་དེ་ལྷ་སའི་ཉེ་འཁོར་གྱི་གཡས་གཡོན་ལ་ཡ་ཡོད་བསྡད་པའི་ད་ལྷ་པ་ལྷ་དང་ཀླུ་དེ་འདྲས་བཙན་ལ་སོགས་པ་ཕབ་བསྡད་མཁན་གྱི་མི་སྣ་དེ་འདྲས་ཡོད་རེད་པ། སྐུ་འགོག་ལ་ཟེར་གྱི་ཡོད་རེད། ད་ང་ཚོ་ལྷ་སའི་སྐད་ནས་བཤད་ན་ལྷ་ཕབ་བསྡད་མཁན་དེ་ཚོ་ལ་ཡ་སྐུ་འགོག་ལ་ཟེར་གྱི་ཡོད་རེད། སྐུ་འགོག་ལ་འདྲ་མིན་ད་ཨ་ནི་བཙན་གྱི་རྒྱུད་འདྲ་མིན་གསོལ་བསྡད་ཡ་ད་དེ་འདྲས་ཡོད་རེད་པ། འོ་དེ་འདྲས་ཀྱི་ཆོས་བྱེད་ཀྱི་མི་སྣ་ཁག་ཅིག་གི་ལོ་རྒྱུས་ཡང་རགས་པ་རགས་པ་ཅིག་གི་ཐོག་ནས་འདུག་སེ་འགྲེལ་བཤད་ཞིག་བརྒྱབ་ན་བསམ་བསམ་རེ་ཞིག་དྲན་སོང་། གང་ཡིན་ཟེར་ན་ཁོང་ཚོ་ཡང་ད་སྤྱིར་གོ་གནས་དང་ཆབ་སྲིད་ཀྱི་ལས་ཀ་ག་གེ་ཡོད་མ་རེད། དེ་ལས་མི་སེར་དཀྱུས་མ་རང་རེད། དེ་ལས་ཡིན་ནའི་ལས་ད་ཆོས་ཀྱི་བྱེད་ཡག་གི་མི་སྣ་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་དུས་ཀ་ནས་ཨ་ནི་རིགས་བཞིའི་མི་སྣའི་ཁོངས་ལ་ཡ་ཚུད་བྱས་རིག་གནས་གསར་བརྗེའི་ནང་འདུག་སེ་བྱས་བྱས་གོད་ཆག་ཞེ་པོ་བྱུང་བ་རེད་པ། འོ་དེ་ཡིན་དུས་ཀ་ནས་ཁོང་ཚོའི་འདུག་སེ་བྱས་བྱས་དགག་པ་ཐམས་ཅད་ཟེར་མཁན་གྱི་མིའི་ནང་ལོགས་ལ་ཡ་ཡོད་བསྡད་དུས་དེའི་སྐོར་ལ་ཡ་རོབ་ཙམ་ཞིག་དེ་ནས་མར་འགྲེལ་བཤད་རྒྱབ་བྱས་ནས་ཡང་ང་རང་ཚོ་ཚང་མ་ལོགས་ལ་ཡ་ཐུགས་ཕན་གསོས་པ་རོབ་ཅིག་ཡོང་གི་རེད་བསམ་བསམ་རེ་ཞིག་བྱུང་སོང་། འོ་དེ་བྱེད་དུས་ཀ་ནས་འདི་ད་གའི་གཞུག་གུའི་བདུན་ཕྲག་གི་བརྗོད་བྱ་རོབ་ཅིག་ཡིན། ཨ་ནི་འོ་འདུག་སེ་བྱས། ཨ་ནི་ང་རང་ཚོས་འདུག་སེ་ད་སྔ་རྒྱུན་གཞི་བཞག་རང་བྱས། ད་ད་རེས་ངས་བཤད་བཞག་པའི་སྐད་ཆ་འདི་གའི་ནང་ལོགས་ལ་ཡང་ང་རང་ཚོའི་དེ་བོད་དོན་གླེང་སྟེགས་ཁང་ནང་མཁྱེན་རྒྱ་རྒྱས་པའི་རྒན་ལགས་མང་པོ་ཞེ་དྲག་བཞུགས་ཡོད་རེད། ངས་ལས་བསྡད་པ་འདི་ཚོ་ལ་ཡ་ཁ་སྣོན་གང་མང་མང་སྐྱབས་འཇུག་གནང་རོགས་གནང་། ད་ག་ནང་བཞིན་གྱི་སྣ་འདྲེ་སྤོར་ཆོག་གནང་ཡ་ཡོད་བསྡད་པ་དང་ཡང་དོགས་འདྲི་རིགས་འདྲ་མིན་རུ་ག་རེ་ཡོད་པ་ཡིན་ནའི་ལས་ཨ་ནི་ལྷན་རྒྱས་ཚོས་སྔ་རྒྱུན་གཞི་བཞག་རང་བྱས་ངའི་མིང་དེ་མར་བསྟན་བྱས་སྟོན་བྱས་ཨ་ནི་ཚུར་བཀའ་སློབ་ལམ་སྟོན་གནང་ཡ་ཡིན་ན་འདྲ་དོགས་འདྲི་གནང་ཡ་ཡིན་ན་འདྲ་ག་རེ་ཡོད་ན་ཁ་ཐུག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་གནང་བ་ཡིན་ན་ཨ་ནི་ངས་ད་རེས་འདུག་སེ་ཁ་ཐུག་ལྗགས་ལན་ཕུལ་ཐུབ་ན་ལྗགས་ལན་ཕུལ་ཡ་རང་བྱས། ཨ་ནི་ཁ་ཐུག་ལྗགས་ལན་ཕུལ་ཐུབ་མ་སོང་ན་ཨ་ནི་ད་ག་གཞུག་གུའི་བདུན་ཕྲག་གི་གཟའ་ཕུར་བུའི་ཉིན་ཀ་དེ་ཡ་ཨ་ནི་བརྗོད་བྱ་དངོས་དེ་འགོ་མ་ཚུགས་གོང་ལ་ཡ་ལྷན་རྒྱས་ཚོའི་དྲི་བ་ལ་ཡ་ངས་དོགས་འདྲི་ཕུལ་ཆོག་ལྗགས་ལན་ཕུལ་ཆོག་ག་ཅེས་ཞུ་ཡ་ཡིན་དོ། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་ཐུགས་སེམས་བཟང་། ཨ་ནི་ད་ག་གཞུག་གུའི་བདུན་ཕྲག་དེ་མཇལ་ཆོག་ག་ཅེས།